སྐུ་ངོ་ལྷན་རྒྱས་ཆུ་ཆང་མཆོད་ད། ན་ན། ན་གོ་ལགས་སོ། ཕྱག་མཛོད། ལགས། གོ་ཐོས་ལ་གཟིམ་ཤག་བདེ་ལེགས་ཚོང་པ་དང་རང་འཆམ་པོ་ཡོད་ཟེར། འཆམ་པོ་ཡོད། འཆམ་ཐག་ཆོད་ཡིན། བྱས་ན་ཤོད་དང་། འཆམ་ལུགས་ག་འདྲས་ཡོད། ང་ཚོའི་དེ་ལྷ་སར་འགྲོ་འོང་བྱེད་སའི་ལམ་ཁ་རེད་ལ། ཚོང་པའི་བགྲེས་པོ་མང་པོ་ཞིག་ང་ཚོའི་དེ་འཚོ་བ་སྐྱེལ་ཡོད་རེད་ལ། སྐུ་ངོ་བདེ་ལེགས་ལོ་ལྟར་ཐེངས་གཉིས་ཕེབས་ཡོད་རེད། ཐེངས་གཉིས་ཀ་ང་ཚོའི་དེ་བཞུགས་ཡོད་རེད་ལ། གཟིམ་ཤག་བདེ་ལེགས་ཚོང་པ་ག་དུས་ཡོང་གི་ཡོད་རེད། ཨོ་དེ། ཁའི་ཉིན་མོ་ལན་སྐྱེལ་ག་སླེབས། ཕལ་ཆེར་སང་ཉིན་ཞོགས་ཀས་ཕེབས་ཀྱི་ཡོད་པ་འདྲ། སྲས་པད་མ་ལགས་ད་དུང་མ་ཕེབས་ག་རེ་ཡིན། གནམ་དེ་བལྟས་ན་ལྷགས་པ་བརྒྱབ་མི་འདུག་ཚང་མ་དུས་ཚོད་དམ་འཛིན་བྱེད་ཤོག་ཨ། བར་ཆད་མ་བྱུང་ན་སང་ཉིན་ད་ཚོད་འགྲོ་དབང་ཞིག་ག་སླེབས་ཚར་གི་རེད། པཱ་ལགས། ཁྱེད་རང་ཕེབས་ཀྱི་རེད་བསམ་མ་བྱུང་། ལས་ཀ་ཅིག་ཏོག་ཙམ་དགོས། ལས་ཀ་ཐོན་ན་ལས་ཀ་བྱེད་ཤོག་ནང་གི་མི་ལ་དེ་འདྲས་བྱེད་མ་རེད། ངས་ཁྱེད་རང་གཉིས་གང་པོ་ད་དེ་འདྲ་ཞུ། ཕ་གིར་ཕེབས་སོང་ན་སྣང་དག་ཡོད་མ་རེད། འགྲོ་འགྲོ་འགྲོ། འགྲོ། འགྲོ། རྗེས་ཟིན་པ་ཤོག་ཨ། འགྲོ་ཕྱིན། ཨ་ཙི་རང་ག་ཅི་ཡོད། ཧང་སང་ད་དེ་འདྲས་བྱས། ཁོ་ཚོ་ཡིན་ནི་ག་རེ་བྱེད་རྩིས་འདུག་ཁོ་ཚོས་སྐུ་ངོ་བདེ་ལེགས་འཕྲོག་རྩིས་བྱེད་ཀྱི། སྐུ་ངོ་བདེ་ལེགས་ཨེ། ལགས་འོ། བྱམས་པ། སྐུ་ངོ་བདེ་ལེགས་ཕེབས་ཀྱི་ཡོད་རེད། དེ་རིང་འབྱོར་གྱི་ཡོད་རེད་ད། དེ་རིང་འབྱོར་ཟེར། བདུན་ད་ག་འགྲོ་དབང་ཞིག་གི་རེད། དུས་ཚོད་དམ་འཛིན་བྱེད་ཤོག་ཨ། གཞིས་ཀར་སླེབས་སོང་ན་ངལ་གསོ་རྒྱབ་བྱས་བསྡད་ཡིན། འགྲོ་བས། ཁོ་ཚོ་འགྲོར་བཅུག་ང་ཚོས་ཇུས་གཏོགས་བྱེད་ཐུབ་ཡ་ཡོད་མ་རེད། ལགས་སོ། རང་གིས་ཁ་ལག་དེ་ཡག་པོ་བཟོས། ཞབས་ཕྱི་ཡག་པོ་ཞུས། ད་མགྱོགས་སུ་རྒྱུགས། མགྱོགས་སུ་རྒྱུགས་བྱས། མགྱོགས་སུ་རྒྱུགས། པཱ་ལགས། ཨ་མ་ལགས། མདུན་ལ་འགྲོ་དབང་ཞིག་གི་རེད། གཞིས་ཀར་སླེབས་པ་ད་ག་ལམ་ཁ་རྒྱ་ཆེར་འགྲོ་གི་རེད། འདི་ནས་ཕར། དྲེལ་པ་དང་འགྲུལ་པ་ཇག་པ་བརྒྱབ་ནུས་མཁན་ཡོད་མ་རེད། ད་ང་ཕར་ལོག་འགྲོ་གི་ཡིན་ད། པད་མ་ལགས། ཐད་འོ་ཡུལ་ནས་དངངས་སྐྲག་དེ་འདྲ་གནང་དགོས་རེད་པས། གྲོགས་པོ་ཚོ་གཞིས་ཀར་ཁྲིད་རྗེས་ཚ་པོ་སྐྱོན་བྱས་ཐད་ན། གྲོ་མོ་འགག་སྒོར་ལས་ཀ་མང་པོ་སོང་ཙང་ང་ཁ་བྲལ་རྗེས་རྒྱུན་རིང་པོ་བསྡད་ན་ཡོང་མ་རེད། གསོལ་ཇ་མཆོད་ཡག་དུས་ཚོད་ནི་ཡོད་ཀྱི་རེད། ཚེ་རིང་ལགས། ད་གཡུག་བཞག་ན། ཕུ་རུ་བསྡད་ལོང་མེད་ན། བཏང་བཞག་ན་མཚན་འགྲུལ་རྒྱག་བཅུག་མ་གནང་། ཁྱེད་རང་ཚོ་ཕེབས་ལམ་ཐུགས་ཅག་གནང་ལ། བྱས་ན་ཡོང་ང་། པཱ་ལགས་གསུངས་པ་ཐུགས་ལ་བཞག་གནང་རྗེས་ལམ་བར་ལ་གཟབ་གཟབ་གནང་ལ། ཀུ་ཡངས་མོ་ཨ་མ་ལགས། ཐུ། ཐུ། ལམ་ཁ་ལ་གཟབ་གཟབ་གནང་ལ། བཀྲ་ཤིས་དང་ཚེ་བདེ་སྐྱིད་གཉིས་ཀྱིས་པད་མ་རྡོ་རྗེ་ལམ་བར་ལ་སྐབས་རེ་དགའ་སྣང་དང་སྐབས་རེ་འཚབ་འཚུབ་བྱས་ནས་སེམས་པ་མི་གནས་པའི་བྱེད་སྟངས་ལ་སྣང་བ་མ་བྱུང་བ་རེད། གློ་བུར་ཐོལ་རྒྱག་ལ་བྱུང་བའི་ལན་གྲུའི་བརྩེ་དུང་གིས་ཕོ་གཞོན་དེའི་སེམས་ཀྱི་འདབ་མ་ནི་སྔ་ས་ནས་གྲོ་མོར་འཕུར་ནས་སྙིང་སྡུག་ཟླ་བ་གཡང་འཛོམས་ཀྱི་འགྲམ་དུ་སླེབས་ཚར་བ་རེད། སྐུ་ངོ་དང་ལྕམ་ཆུང་སྐུ་ཞབས་སྐུ་ཐང་གཉིས། གཉེན་མོ། སེམས་དེ་འདྲས་བྱེད་མ་སོང་། གཉིས། ཨ་ན་ཚོ་ངོ་ཤེས་རྙིང་པ་རེད་བ། དེ་བྱེད་འོས་པ་ཅིག་རེད། སྤུ་ལ་ཡར་ཕེབས་དང་། སྤུ་ལ་ཡར་ཕེབས། ཡ། རྗེས་ཟིན་པ་ཤོག་ཨ། ད་ལོའི་སྟོན་ཐོག་ག་འདྲས་འདུག་ཡག་པོ་འདུག་ལ། ཕ་གིར་གཟིགས་དང་། དཀོན་མཆོག་བློ་ཡུལ། གཉེན་མོ། ཡང་སྙིང་ག་རེ་བྱས་པ་རེད། འདི་ང་དང་འབྲེལ་བ་མེད། ཁོ་ཚོས་ཨོ།